ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཞུ་སྒྲིག་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་རྒྱལ་ཡོངས་ཀྱི་དམག་ཞབས་དཔའ་བོ་ཚོ་ལ་གུས་འདུད་རྗེས་དྲན་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། རྒྱ་གར་གྱི་ནང་ལ་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་སྲིད་བློན་གྱི་དམ་བཅའ་འབུལ་བཞེས་གནང་བའི་གནས་ཚུལ་དང། 2014་ལོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་མཛད་རིམ་ཁག་ཅིག་གསལ་བསྒྲགས་གནང་བའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་བོད་མི་གླུ་བ་སྐད་གྲགས་ཅན་ཞིག་གླུ་གར་འཁྲབ་སྟོན་གྱི་སྐབས་སུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་དང་། ཡང་བོད་མདོ་དབུས་འཇོ་མདའ་རྫོང་གི་ནང་ལ་རྒྱ་ནག་གཞུང་གིས་གཉེར་བའི་གཏེར་ལས་བཟོ་གྲྭ་ཞིག་ལ་མེ་སྐྱོན་ཚབས་ཆེ་བྱུང་བའི་གནས་ཚུལ་དང་། བོད་མི་ཆབ་སྲིད་བཙོན་པ་ཞིག་རྒྱ་གཞུང་གིས་ལོ་9་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་བཏང་བའི་གནས་ཚུལ་དང་། ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་ཕེབས་ཏེ་མངའ་ཁུལ་འདིའི་ནང་ལ་ཞི་བདེ་ཡོང་བའི་ཐུགས་སྨོན་གནང་ཡོད་པའི་སྐོར་དང་། ཡུ་ཁྲེན་གྱི་ནང་ལ་སྲིད་འཛིན་འོས་འདེམས་བྱས་ཡོད་ཀྱང་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་དྲག་ཟིང་མུ་མཐུད་འབྱུང་བཞིན་པའི་སྐོར་དང་དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ཁབ་ཀྱི་དོན་དུ་དམག་འཁྲུག་གི་ནང་ལ་ཚེ་སྲོག་ཤོར་བའི་དཔའ་བོ་རྣམས་ལ་རྒྱལ་ཡོངས་ལོ་རེའི་རྗེས་དྲན་གུས་འདུད་ཀྱི་དུས་དྲན་དེ་སྲུང་བརྩི་ཞུས་པ་དང་ཆབས་ཅིག་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་13་ཙམ་སོང་བའི་དམག་འཁྲུག་དེ་མཇུག་བསྡོམས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རེས་གཟའ་ཟླ་བའི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འདབས་སུ་ཡོད་པའི་ཨར་ལིང་ཏོན་རྒྱལ་ཁབ་ཀྱི་དམག་གི་དྲན་རྟེན་དུར་ཁྲོད་དུ་མེ་ཏོག་གི་ཕྲེང་སྐོར་འཇོག་གནང་སྟེ། རྒྱལ་ཁབ་འདི་ཐོག་མར་གསར་འཛུགས་བྱས་པ་ནས་བཟུང་ད་ལྟའི་དུས་ཀྱི་བར་དུ་ཨ་མི་རི་ཀའི་མི་རབས་མང་པོས་རྒྱལ་ཁབ་ཀྱི་དོན་དུ་དམག་གི་ནང་ལ་ཚེ་སྲོག་ཤོར་བའི་དཔའ་བོ་ཡོངས་ལ་གུས་འདུད་དང་རྗེས་དྲན་ཞུས་གནང་ཡོད་པ་རེད། Everything that we hold precious in this country. རྒྱལ་ཁབ་འདིའི་ནང་ལ་ང་ཚོས་རྩ་ཆེར་འཛིན་བཞིན་པ་འདི་དག་ཚང་མ་རྒྱལ་ཁབ་ཀྱི་དོན་དུ་བློས་གཏོང་བྱས་རྗེས་ཅན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད། ཁོང་ཚོའི་བློས་གཏོང་བྱས་རྗེས་དེ་དག་ལ་བརྟེན་ནས་ང་ཚོའི་རྒྱལ་ཁབ་འདི་སྟོབས་འབྱོར་ཆེ་བ་དང་བདེ་འཇགས་སྲུང་སྐྱོབ་ལྡན་པ་ཞིག་ཏུ་གྱུར་ཡོད་པ་འདིས་འཛམ་གླིང་ཡོངས་ཀྱི་དོན་དུ་རང་དབང་གི་སྒྲོན་མེ་འོད་སྟོང་འབར་བ་ཞིག་ཏུ་དུས་རྟག་ཏུ་གནས་ཀྱི་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་དམག་ཞབས་དཔའ་བོ་རྣམས་ལ་གུས་འདུད་ཞུས་པ་དང་མཉམ་དུ་ཨ་མི་རི་ཀའི་དམག་ཞབས་ཟུར་པ་རྣམས་ལ་རྒྱལ་ཁབ་ཀྱི་ལྟ་སྐྱོང་གི་ཐད་ལ་འཐུས་ཤོར་མེད་པ་ཞིག་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། As we've been reminded in recent days, we must do more to ཉེ་ཆར་གཡུལ་འགྱེད་དམག་ཞབས་པའི་དཀའ་ངལ་གྱི་སྐོར་ལ་དྲན་སྐུལ་གྱི་གནས་ཚུལ་ཞིག་བྱུང་བར་བརྟེན། ང་ཚོས་དམག་ཞབས་ཟུར་པ་རྣམས་དང་ཁོང་ཚོའི་ནང་མི་ཚོ་ལ་འོས་འབབ་ཡོད་པའི་འཚོ་བའི་གོ་སྐབས་དང་འཕྲོད་བསྟེན་ལྟ་སྐྱོང་གི་ཁེ་ཕན་ཐོབ་ཐང་དེ་དག་འགན་སྲུང་བྱེད་རྒྱུར་འབད་བརྩོན་ཆེར་སྐྱེད་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། And opportunities that they've earned and that they deserve. ཡང་དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ཨ་མི་རི་ཀའི་དམག་ཞབས་ཟུར་པ་སྟོང་ཕྲག་མང་པོ་འཕྲུལ་རྟ་སྦག་སྦག་བཞོན་ཏེ་གྲོས་ཚོགས་ཁང་ཆེན་གྱི་མདུན་ཐང་ནས་དམག་གི་དྲན་རྟེན་གྱི་བར་དུ། འབྲུག་སྒྲའི་ཁྲོམ་སྐོར་ཞེས་པའི་ལོ་རེའི་བྱེད་སྒོ་འདི་བརྒྱུད་ནས་དམག་འཁྲུག་གི་ནང་ལ་གར་སོང་མེད་པར་གྱུར་བ་རྣམས་དང་དམག་གི་བཙོན་པ་རྣམས་ཀྱི་དཀའ་སྡུག་གནས་ཚུལ་དེ་དག་ལ་རྒྱལ་ཁབ་ཀྱིས་དོ་ཁུར་བྱེད་རྒྱུར་དྲན་སྐུལ་བྱས་ཡོད་པ་རེད། ཡང་དེའི་སྔོན་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་གློ་བུར་དུ་གཟིགས་སྐོར་ཕེབས་ཏེ་སྦ་ཁརམ་མཁའ་དམག་དཔུང་སྡེའི་རྟེན་གཞིར་གསུང་བཤད་གནང་སྟེ། For many of you, this will be your last tour in Afghanistan. འདི་ལོའི་ལོ་མཇུག་གི་གོང་ལ་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་13་ཙམ་སོང་བའི་དམག་འཁྲུག་དེ་མཇུག་སྒྲིལ་བྱས་ཏེ་ཨ་མི་རི་ཀའི་དམག་མི་རྣམས་རང་ཁྱིམ་དུ་ཕྱིར་ལོག་བྱེད་རྒྱུའི་དུས་སྐབས་གལ་ཆེན་ཞིག་ཏུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། For their security and our combat mission will be over. ཨ་མི་རི་ཀའི་དམག་ཞབས་པར་རྗེས་དྲན་གུས་འདུད་ཀྱི་དུས་ཆེན་འདི་ནི་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་དམག་མིའི་རུ་སྒྲིག་གི་མཛད་སྒོ་དང་མི་མང་གིས་གླིང་ག་གཏོང་བ་དང་མཚོ་ཁར་སྤྲོ་བསང་ངལ་གསོ་བྱས་ཏེ་དབྱར་ཁའི་གུང་གསེང་གི་ནམ་དུས་ཤར་བའི་དུས་སྐབས་ཤིག་ཀྱང་ཡིན་པ་རེད། ཨ་མི་རི་ཀའི་དམག་གི་རྗེས་དྲན་གྱི་དུས་དྲན་འདི་ཐོག་མར་1860་ཐམ་པའི་ལོ་ལ་ཨ་མི་རི་ཀའི་ནང་འཁྲུག་དམག་འཐབ་ཆེན་མོ་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ལ་གུས་འདུད་ཀྱི་ཉིན་མོ་ནས་འགོ་འཛུགས་བྱས་ཡོད་ཀྱང་། འཛམ་གླིང་དམག་ཆེན་དང་པོ་ནས་བཟུང་རྒྱལ་ཁབ་ཀྱི་དོན་དུ་དམག་འཁྲུག་གི་ནང་ལ་ཚེ་སྲོག་ཤོར་བའི་དཔའ་བོ་ཡོངས་ལ་རྗེས་དྲན་གུས་འདུད་ཀྱི་ཉིན་མོར་སྲུང་བརྩི་ཞུ་སྲོལ་ཞིག་ཏུ་གྱུར་ཡོད་པ་རེད། རྒྱ་གར་གྱི་ནང་ལ་ཉེ་ཆར་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་ཆེན་མོ་འདིའི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་པའི་ཕྱོགས་འགལ་བྷ་ར་ཏི་ཡ་ཇན་ཏ་ཚོགས་པའི་སྲིད་བློན་ལ་འོས་འདེམས་བྱུང་བ་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་སྲིད་བློན་གྱི་མཚན་གནས་དམ་བཅའ་འབུལ་བཞེས་གནང་སྟེ། རྒྱ་གར་རྒྱལ་ཁབ་ཆེན་པོ་འདི་མངའ་ཐང་གཟི་བརྗིད་སླར་གསོ་དང་དཔལ་འབྱོར་ཡར་རྒྱས་འཛུགས་སྐྲུན་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་རྒྱུའི་ཁས་ལེན་གནང་བའི་ཐོག་ནས་བི་ཇེ་པི་སྲིད་དོན་ཚོགས་པ་གཅིག་གི་གཞུང་སྲིད་ལས་དུས་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། དེ་ཡང་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཛད་ཁུར་མ་བཞེས་པའི་སྔོན་ལ་རྒྱ་གར་རྒྱལ་ཁབ་འདི་བཞིན་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་དམ་པ་མ་ཧཱ་ཏ་མ་གྷན་དིའི་དྲན་རྟེན་ཁང་དུ་ཕེབས་ཏེ་སྨོན་ལམ་དང་གུས་འདུད་རྗེས་དྲན་ཞུས་ཏེ་སྲིད་བློན་གྱི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོར་དངོས་སུ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་2014་ལོའི་ཕྱི་ཟླ་5་པའི་ཚེས་26་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲིད་འཛིན་ཕོ་བྲང་གི་ཕྱི་ངོས་མདུན་ཐང་གི་ཐོག་ལ་སྲོལ་རྒྱུན་རིག་གཞུང་གི་རྣམ་པ་ལྡན་པའི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ། འཛམ་གླིང་གི་དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཆེ་ཤོས་རྒྱ་གར་གྱི་སྲིད་བློན་དུ་བདམས་ཐོན་བྱུང་བ་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་སྲིད་འཛིན་པྲ་ནབ་མུ་གར་ཇི་གི་མདུན་དུ་རྒྱ་གར་གྱི་སྲིད་བློན་རིམ་པ་15་པའི་མཚན་གནས་མཛད་ཁུར་གྱི་དམ་བཅའ་བཞེས་གནང་ཡོད་པ་རེད། विधि के अनुसार न्याय करूंगा। རྒྱ་གར་གྱི་སྲིད་བློན་གྱི་དམ་འབུལ་མཛད་སྒོ་འདིའི་ཐོག་ལ་མཐའ་འཁོར་ཁྱིམ་མཚེས་རྒྱལ་ཁབ་བྱང་ཕྱོགས་ནས་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། བྱང་ཤར་མངའ་ཁུལ་ནས་བལ་ཡུལ་དང་འབྲུག་ཡུལ་བང་ལ་དེཤ་དང་། ལྷོ་ཕྱོགས་ནས་ཤྲི་ལང་ཀ་སོགས་གཙོས་པའི་ཕྱི་རྒྱལ་སྐུ་མགྲོན་མི་སྣ་4000ལྷག་ཙམ་ཅིག་མགྲོན་འབོད་གནང་ཡོད་པ་དང་། འདི་ལོ་ཕྱི་རྒྱལ་སྐུ་མགྲོན་གྱི་ཁོངས་སུ་ད་རེས་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་མགྲོན་འབོད་ལྟར་དམ་འབུལ་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། སྐུ་ཞབས་ནཱ་རེན་དྲ་མོ་དི་ནི་ཁྲོམ་ཟུར་ཇ་ཁང་བདག་པོའི་ཁྱིམ་ཚང་གཉོམ་ཆུང་ཞིག་ནས་རྒྱ་གར་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་སྲིད་བློན་ལ་འདེམས་ཐོན་བྱུང་བའི་དངོས་བྱུང་ལོ་རྒྱུས་ངོ་མཚར་ཆེ་བ་ཞིག་ཡིན་པ་དང་། ཁོང་གི་ཁ་གཏད་པ་ཚོས་ཁོང་རང་ཧིན་རྡུ་རྒྱལ་ཞེན་ཅན་གྱི་ཚོགས་པ་བྷ་ར་ཏི་ཡ་ཇན་ཏི་ཚོགས་པའི་ཧིན་རྡུ་མི་རིགས་ཕྱོགས་འཛིན་གྱི་ལྟ་བ་འཛིན་མཁན་ཞིག་ཡིན་སྲིད་པའི་བློ་དོགས་བྱེད་ཀྱི་ཡོད་ཀྱང་། ད་རེས་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་རྒྱ་གར་གྱི་ཁ་གཏད་རྒྱལ་ཁབ་པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ནཱ་ཝཱཛ་ཤེ་རིབ་མཛད་སྒོར་མགྲོན་འབོད་གནང་བ་འདི་ཡིས། ཁོང་གིས་ཕྱོགས་ཡོངས་མཛའ་མཐུན་མཉམ་གནས་ཀྱི་དགོངས་བཞེད་རླབས་ཆེན་ཞིག་འཛིན་གྱི་ཡོད་པའི་རྣམ་འགྱུར་མངོན་གསལ་ཞིག་བཏོན་པ་དེར། སྲིད་དོན་ཉམས་ཞིབ་པ་ཚོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་གྱི་སྐབས་ལ་མང་ཚོགས་ལ་ཁས་ལེན་གནང་བ་གཞིར་བཟུང་། རེས་གཟའ་ཉི་མའི་ཉིན་མོ་ཁོང་གི་སྲིད་གཞུང་གི་དབུས་བློན་ཆེན་ལྷན་ཚོགས་དེའང་ཧྲག་བསྡུས་ཀྱིས་གྲངས་འབོར་ཉུང་དུ་བཏང་སྟེ། དབུས་གཞུང་གི་འཛིན་སྐྱོང་ཚགས་ཚུད་ལྡན་པ་ཞིག་ཡོང་ཐབས་བྱེད་རྒྱུའི་གསལ་བསྒྲགས་གནང་བ་དང་། ད་རེས་མཚན་གནས་དམ་འབུལ་གྱི་མཛད་སྒོ་འདིའི་ཐོག་ལ་དབུས་བློན་ཆེན་གསར་པ་ཕལ་ཆེ་བའི་མཚན་གནས་གསལ་བསྒྲགས་དང་ངོ་སྤྲོད་གནང་ཡོད་པ་རེད། ད་རེས་རྒྱལ་ཡོངས་གྲོས་ཚོགས་འོས་བསྡུ་འདིའི་ནང་ལ་བྷ་ར་ཏི་ཡ་ཇན་ཏ་ཚོགས་པར་གཞུང་སྲིད་སྒྲིག་འཛུགས་བྱེད་རྒྱུར་དགོས་ངེས་ཀྱི་འོས་གྲངས་གསུམ་ཆ་གཉིས་ལྷག་ཐོབ་སྟེ། ལོ་ངོ་25ཙམ་གྱི་རྗེས་སུ་ད་རེས་ཐོག་མར་སྲིད་དོན་ཚོགས་པ་ཁག་མཉམ་འབྲེལ་གྱི་དབུས་གཞུང་ཞིག་སྒྲིག་འཛུགས་བྱེད་མི་དགོས་པར། སྲིད་དོན་ཚོགས་པ་གཅིག་གི་གཞུང་སྲིད་དབང་ཚད་ལྡན་པའི་བརྒྱུད་ནས། ལོ་ངོ་12ཙམ་གྱི་སྔོན་ནས་རྒྱ་གར་གྱི་དཔལ་འབྱོར་དང་སྲིད་དོན་གྱི་བསྒྱུར་བཅོས་རྒྱ་ཆེ་ཞིག་འགོ་འཛུགས་བྱས་ཟིན་པ་དེ་དག་ལག་ལེན་དོན་འཁྱོལ་བྱེད་རྒྱུར། སྐུ་ཞབས་ནཱ་རེན་དྲ་མོ་དི་དང་ཁོང་གི་གཞུང་འཛིན་ཚོགས་པ་བྷ་ར་ཏི་ཡ་ཇན་ཏ་པ་ཏི་ཚོགས་པ་ལ་ལོ་རྒྱུས་རང་བཞིན་ལྡན་པའི་གོ་སྐབས་དང་ཆབ་སྲིད་ཀྱི་དབང་ཚད་ཁྱད་པར་ཅན་ཞིག་ཐོབ་ཡོད་པ་རེད། ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྱབ་གོང་འོག་ལ་དམིགས་བསལ་གོ་སྒྲིག་ཚོགས་ཆུང་ཞིག་གིས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་འདི་ལོའི་འགོ་སྟོད་དུ་2114ལོ་འདི་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ཀྱི་བདེ་དོན་གྱི་སླད་ལ་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་ཟིན་པ་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ནང་སྲིད། ཕྱི་དྲིལ་དང་འཕྲོད་བསྟེན་ལྷན་ཁང་བཅས། དེ་བཞིན་གོ་སྒྲིག་ཚོགས་ཆུང་བཅས་ཀྱིས་བཀའ་དྲིན་རྗེས་དྲན་གྱི་སྲུང་བརྩིའི་མཛད་རིམ་ཁག་25ཞིག་གཏན་འབེབས་གནང་བ་དེ་དག་ལོ་འདིའི་ལོ་མཇུག་གི་བར་དུ་རིམ་པས་གོ་སྒྲིག་གནང་འཆར་ཡོད་པ་རེད། ད་ག་ནང་བཞིན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕྱི་དྲིལ་དྲུང་ཆེ་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་གསལ་བསྒྲགས་གནང་བའི་སྐབས་ལ། ༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་མཚོན་པའི་མཛད་རིམ་ཁག་གཉིས་ཉེ་ཆར་ཕྱི་ཟླ་4པ་དང་5པའི་ནང་ལ་གནང་ཟིན་པ་དེ་དག་ཕུད་པའི་དེ་མིན་མཛད་རིམ་ཁག་23ད་ལྟ་ལྷག་འཕྲོས་ཡོད་པ་དེ་དག་རིང་མིན་ཕྱི་ཟླ་7པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་79ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་འདི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་ཚོས་སྔར་ལས་ལྷག་པའི་དགའ་སྟོན་གྱི་རྟེན་འབྲེལ་གཟབ་རྒྱས་ཞུ་རྒྱུའི་འཆར་གཞི་ཡོད་པ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་དམངས་གཙོའི་ལམ་ལུགས་ཀྱི་སྲོལ་བཟང་གསར་གཏོད་གནང་བའི་མཛད་འཕྲིན་ཁག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཆེད་དུ་ཕྱི་ཟླ་9པའི་ཚེས་2ཀྱི་ཉིན་མོ་དམངས་གཙོའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་འཆར་གཞི་ཡོད་པ་རེད། དེ་དང་ཕྱོགས་མཚུངས། ཕྱི་ཟླ་12པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་གྱི་སླད་ལ་འཚེ་མེད་ཞི་བའི་ཐབས་ལམ་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་བ་དེར། རྒྱལ་སྤྱིའི་ཆེ་བསྟོད་དང་ངོས་འཛིན་མཚོན་པའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་25འཁོར་བའི་དུས་དྲན་གཟབ་རྒྱས་ཤིག་གནང་འཆར་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཁག་ཅིག་གསལ་བསྒྲགས་གནང་ཡོད་པ་རེད། བོད་ཀྱི་ནང་ལ་བོད་རིགས་རྩོམ་བྲིས་པ་དང་གླུ་གཞས་སྒྱུ་རྩལ་བ་མང་དག་ཞིག་གིས་བོད་མི་རིགས་ཀྱི་ཁྱད་ནོར་རིག་གཞུང་དང་མི་རིགས་ཀྱི་ལ་རྒྱ་དང་མཐུན་སྒྲིལ་གྱི་སྐོར་ལ་རང་གི་བསམ་ཚུལ་མཚོན་པའི་རྩོམ་བྲིས་དང་གླུ་གཞས་བཏང་བ་སོགས་ཀྱི་རྐྱེན་གྱིས། རྒྱ་ནག་གཞུང་གིས་བོད་མི་ཧ་ཅང་མང་པོ་ཞིག་འཛིན་བཟུང་བྱེད་བཞིན་པ་ལྟར། ཉེ་ཆར་བོད་མི་གླུ་བ་ཡོངས་གྲགས་ཅན་དགེ་འཕེལ་ལགས་འཛིན་བཟུང་བྱས་པའི་རྗེས་སུ་ད་ཆ་ཁོང་གི་གནས་སྟངས་ཇི་ཡིན་ཤེས་རྟོགས་མེད་པར་གྱུར་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཞིབ་ཕྲ་སྙན་སེང་ཞུ་གནང་གི་རེད། བོད་མི་ཚོས་པི་ཝང་དཀར་པོ་ཞེས་འབོད་བཞིན་པའི་གླུ་བ་དགེ་འཕེལ་ལགས་ཟླ་བ་འདིའི་ཚེས་24གི་མཚན་གུང་ཆུ་ཚོད་2པ་ཙམ་ལ་ཁྱུང་མཆུ་རྫོང་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག། ཚེས་24གི་དགོང་མོ་རྔ་བ་ཁྱུང་མཆུ་རྫོང་གི་གྲོང་ཁྱེར་གྱི་ནང་དུ། ཁྱུང་མཆུ་རྫོང་སྲིད་གཞུང་གི་རྫོང་དཔོན་གྱི་བུ་མོའི་ཁྱོ་ག་དང་བླ་མ་གཅིག་བཅས་འདུས་པའི་ཚོང་བ་བཞི་ཡིས་ཟླ་ཚེས་ཁུག་པའི་དབྱངས་སྙན་ཞེས་པའི་རིག་རྩལ་དགོང་ཚོགས་ཤིག་བསྡུས་ཡོད་པ་དང་། དེའི་སྟེང་དུ་དམངས་ཁྲོད་དུ་སྐད་གྲགས་ཡོད་པའི་བླ་བྲང་གླུ་མ་བཀྲ་ཤིས་སྒྲོལ་མ་དང་སག་ཕྲུག་བཀྲ་ཤིས་དོན་གྲུབ་སོགས་འདུས་པའི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་10གདན་འདྲེན་ཞུས་ཡོད་པའི་ཁྲོད་དུ་གླུ་བ་དགེ་འཕེལ་ལགས་ཀྱང་གདན་ཞུ་བྱས་འདུག། དགོང་ཚོགས་ཀྱི་སྟེང་དུ་གླུ་བ་དགེ་འཕེལ་ལགས་ཀྱིས་སྐད་ཡིག་དང་སྲོལ་རྒྱུན། མཐུན་སྒྲིལ་སོགས་མི་ཉམས་རྒྱུན་འཛིན་བྱ་དགོས་པའི་གཞས་ཚིག་འདུས་པའི་གླུ་གཞས་གཉིས་བཏང་ཡོད་པ་རེད། ང་ཚོས་བརྙན་པར་གྱི་ནང་དུ་མཐོང་བ་ལྟར་དུ། དགོང་ཚོགས་དེའི་སྟེང་གི་མང་ཚོགས་ཀྱིས་གླུ་བ་དགེ་འཕེལ་ལགས་ལ་ཀི་སྒྲ་དང་ཐལ་མོ་བརྡེབས་ཏེ་དགའ་བསུ་ཆེན་པོ་གནང་ཡོད་འདུག། གནས་ཚུལ་མཁོ་སྤྲོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། མཚན་མོ་དེར་དགོང་ཚོགས་གྲོལ་བའི་རྗེས་སུ། དགེ་འཕེལ་ལགས་ཀྱིས་ཁ་དོག་སོགས་འཐེན་ནས་ཆེད་དུ་བཅར་མཁན་གྱི་ལྟད་མོ་བ་ཚོ་ལམ་འཇུག་བྱས་ཏེ་ཕྱིར་མགྲོན་ཁང་དུ་ལོག་ཡོང་གྲབས་བྱེད་སྐབས་དེ་ལ། གློ་བུར་དུ་ཉེན་རྟོག་པ་ཐོན་ནས་གླུ་བ་དགེ་འཕེལ་ལགས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག། འཛིན་བཟུང་གི་སྐབས་སུ་ས་གནས་རང་དུ་ཡོད་པའི་བོད་མི་ཞིག་གིས་འགྲེལ་བརྗོད་བྱས་ན། མཐའ་འཁོར་གྱི་རོགས་པ་གཙོས་པའི་བོད་མི་ཚོས་བར་འདུམ་གྱིས་དགེ་བྷེ་སྲུང་སྐྱོབ་བྱས་ཀྱང་ནུས་པ་མ་ཐོན་པར་བཙན་ཁྲིད་བྱས་ཡོད་པ་དང་། དེའི་རྗེས་སུ་བོད་མི་ཁག་ཅིག་ཁྱུང་མཆུ་རྫོང་གི་ཉེན་རྟོག་ཁང་དུ་སོང་ནས་དགེ་བྷེ་ཡི་གནས་ཚུལ་དྲིས་སྐབས། ཕ་ཡུལ་རྔ་བ་ནས་ཡིན་པའི་གླུ་བ་དགེ་བྷེ་འཛིན་བཟུང་བྱེད་མཁན་ནི་རྔ་བའི་ཕྱོགས་ཀྱི་ཉེན་རྟོག་པ་རེད་ཅེས་བཤད་ཡོད་ཀྱང་། ད་ལྟའི་ཆར་དགེ་བྷེ་ལགས་རྔ་བ་རྫོང་དང་ཁྱུང་མཆུ་རྫོང་གང་གི་ཉེན་རྟོག་པ་གིས་བཙན་ཁྲིད་བྱས་ཡོད་མེད་དང་། ཡང་ས་གནས་གང་ཞིག་ཏུ་བཙན་ཁྲིད་བྱས་སོང་མིན་སོགས་ཤེས་རྟོགས་གང་ཡང་ཐུབ་བཞིན་མེད་པ་རེད། གནས་ཚུལ་མཁོ་སྤྲོད་པས་མུ་མཐུད་ནས་བརྗོད་ན། གླུ་བ་དགེ་བྷེ་ལགས་ཀྱིས་སྔ་ཕྱིར་མི་རིགས་ཀྱི་སྐད་ཡིག་དང་རིག་གནས། བོད་མིའི་སེམས་ནང་གི་སེམས་འདུན་མཚོན་པའི་གླུ་གཞས་འོད་སྡེར་མང་པོ་འགྲེམས་སྤེལ་བྱས་པ་དང་། ལོ་གཉིས་ཀྱི་གོང་ལ་ཁོང་གིས་ང་ཡོང་གི་ཡོད་དང་། རྨ་མེད་ཀྱི་ན་ཟུག་ལ་སོགས་པ་གི་གཞས་འདུས་ཡོད་རྒྱུ་གི་པི་ཝང་དཀར་པོ་ཞེས་པའི་འོད་སྡེར་འགྲེམས་སྤེལ་བྱས་རྗེས། རྒྱ་ནག་གཞུང་གིས་ཁོང་གི་གླུ་གཞས་འོད་སྡེར་བཀག་སྡོམ་དང་གཞུང་བཞེས་བཏང་བ་སོགས། བོད་མི་ཚོས་ད་ལྟ་ཉོ་ན་འདོད་ཀྱང་ཉོ་རྒྱུ་རག་གི་མེད་ལ། དེ་ནས་བཟུང་གླུ་བ་དགེ་བྷེ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱ་རྒྱུའི་མིང་ཐོ་གི་ནང་ཚུད་པར་བཀོད་ཀྱི་ཡོད་ལ། ལོ་གཉིས་ཀྱི་རིང་ལ་དགེ་བྷེ་ཡང་བོད་ཁུལ་གྱི་གླུ་གཞས་དགོང་ཚོགས་ལ་མཉམ་ཞུགས་བྱ་རྒྱུ་ཧ་ཅང་ཉུང་བ་མ་ཟད། རི་སྒང་དང་ལ་ལུང་བརྒྱུད་དེ་བྲོས་བྱོལ་གྱི་འཚོ་བ་རོལ་ཡོད་འདུག་ད་ལྟའི་བར་དུ་བོད་ཁུལ་གྱི་གླུ་བ་མང་པོ་འཛིན་བཟུང་ལྐོག་ཉར་དང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་ཁྲོད་དུ། ཁམས་འབྲི་རུ་ཡི་གླུ་བ་འཕྲིན་ལས་ཚེ་དཀར་ལ་ལོ་9ཡི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཡུལ་ཤུལ་གླུ་བ་ལོ་ལོ་ལ་ལོ་6། རེབ་གོང་ཤ་བོ་བཀྲ་ཤིས་ལ་ལོ་5། རྔ་བ་ཕྱག་རྡོར་དང་པདྨ་འཕྲིན་ལས་ལ་ལོ་4རེ། ཁམས་འབྲི་རུའི་མཆོག་གསལ་ལ་ལོ་2བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ལྟ་བཙོན་ཁང་དུ་ཡོད་ལ། དེ་བཞིན་རྨ་ཆུའི་སྐལ་བཟང་ཡར་འཕེལ་དང་རྔ་བ་ཨ་མཆོག་གི་ཕུལ་བྱུང་། འབྲི་རུ་མགོན་པོ། རྔ་བ་པདྨ་རིག་འཛིན་བཅས་ནི་འཛིན་བཟུང་བཙན་ཁྲིད་བྱས་ཏེ་ལོ་དང་ཟླ་བ་འགོར་བཞིན་ཡོད་ཀྱང་གློད་གྲོལ་མི་གཏོང་ཞིང་ཁྲིམས་ཐག་མ་བཅད་པར་བཀག་ཉར་བྱས་ཡོད་པའི་གྲས་ཡིན། ཡང་འཛིན་བཟུང་གིས་བཙོན་འཇུག་ཁྲིམས་ཐག་བཅད་རྗེས་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་བའི་གྲས་སུ་གླུ་བ་སོག་ཕྲུག་བཀྲ་ཤིས་དོན་གྲུབ་སོགས་ཀྱང་ཚུད་ཡོད། དེ་བཞིན་རྒྱལ་སྤྱིའི་སྒང་གི་སྒྱུ་རྩལ་ལས་རིགས་ཐད་ཀྱི་རང་དབང་གི་ཚོགས་སྡེ་མང་པོ་གིས་བོད་ཀྱི་སྒྱུ་རྩལ་བ་ཚོ་གློད་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་བཞིན་པའི་ཁྲོད་དུ། དབྱིན་ཇིའི་ལུང་པ་ལ་རྟེན་གཞི་བྱས་ཡོད་རྒྱུ་གི་བོད་རང་དབང་སྒྲིག་འཛུགས་ཀྱིས་བཙོན་འོག་གི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཚོ་ཞེས། འཛམ་གླིང་གི་གླུ་གཞས་སྒྱུ་རྩལ་བ་སྐད་གྲགས་ཅན་ཚོ་མཉམ་ཞུགས་ཀྱིས་གླུ་བ་དགེ་བྷེ་གཙོས་པའི་གོང་གི་གླུ་གཞས་སྒྱུ་རྩལ་བ་ཚོ་གློད་གྲོལ་གཏོང་དགོས་པའི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་ཡོད་ལ། མཚན་རྟགས་དང་སྙན་ཞུའི་ཡིག་ཆ་རྣམས་རྒྱ་ནག་གི་ཁྲིམས་ལུགས་བློན་ཆེན་ལ་ཐད་ཀར་སྟོན་རྒྱུ་ཡིན་པ་རེད། སྙན་ཞུ་དེའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་ཁག་ཏུ་གསལ་བ་ལྟར། མི་རིགས་སྐད་ཡིག་གི་ནང་དུ་མི་རིགས་རང་གི་བདེ་སྡུག་མཚོན་པའི་གླུ་གཞས་བཏང་བ་ནི་ཁྲིམས་འགལ་མ་ཡིན་པས། ནག་ཉེས་མེད་པའི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཚོ་གློད་གྲོལ་གཏོང་དགོས་པར་བྲིས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་རྔ་བའི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཞིག་དུས་བཀག་བཙོན་འཇུག་གི་འོག་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་2008ཀྱི་ལོ་ལ་བོད་ས་ཡོངས་ཁྱབ་ཀྱི་ནང་ལ་ཞི་རྒོལ་བྱུང་བ་དེའི་སྐབས་སུ་ཨ་མདོ་རྔ་བའི་ནང་ལ་ཞི་རྒོལ་གྱི་ནང་མཉམ་ཞུགས་བྱས་ཡོད་པའི་ཉེས་མིང་གི་འོག་སྐབས་དེར་འཛིན་བཟུང་བྱས་ཏེ་ལོ་9འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་ཆབ་སྲིད་ཀྱི་བཙོན་པ་ཡོན་ཏན་ལགས། ད་རེས་བཙོན་འཇུག་གི་དུས་ཡུན་མ་རྫོགས་ཀྱི་གོང་ལ་ཉེ་ཆར་ཕྱི་ཟླ་5པའི་ཚེས་22ཀྱི་ཉིན་མོ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་ཁོང་གློད་གྲོལ་བཏང་བའི་རྗེས་སུ་ཡུལ་དུ་རང་ཁྱིམ་དུ་འབྱོར་བའི་སྐབས་དེར་ནང་མི་ཉེ་འབྲེལ་དང་ཡུལ་མི་ཚོས་ཕེབས་བསུ་ཞུས་ཡོད་པ་རེད། ད་རེས་ཆབ་སྲིད་བཙོན་པ་ཡོན་ཏན་ལགས་བཙོན་འཇུག་དུས་བཀག་མ་རྫོགས་པའི་གོང་ལ་གློད་གྲོལ་གཏོང་དགོས་པའི་རྒྱུ་མཚན་ཇི་ཡིན་ད་ལྟ་ཁ་གསལ་མེད་ཀྱང་། ཉེ་ལམ་རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་གང་འཚམ་ཞིག་གློད་གྲོལ་བཏང་ཡོད་པའི་ཁོངས་སུ་མང་པོ་ཞིག་བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་དགོས་བྱུང་བའི་རྐྱེན་གྱིས། གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བཞིན་འཆི་སྐྱོན་གྱི་ཉེན་མཚམས་སུ་སླེབས་པའི་སྐབས་ལ་གློད་གྲོལ་བཏང་ཡོད་པ་དང་། ཡང་འགའ་ཞིག་གློད་གྲོལ་བཏང་ཡོད་ཀྱང་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པའི་རྐྱེན་གྱིས་རྒྱུན་ལྡན་འཚོ་བའི་ནང་ལ་མི་ཚེ་སྐྱེལ་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པའི་སྐོར་དང་། དེ་མིན་འགའ་ཞིག་ནི་དམ་དྲག་གི་ཆ་རྐྱེན་འདྲ་མིན་གྱི་འོག་ལ་གློད་གྲོལ་བཏང་བ་སོགས་ཀྱི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་5པའི་ཚེས་24ཉིན་མོ། བོད་སྡེ་དགེ་འཇོ་མདའ་རུ་རྒྱ་ནག་གཞུང་གིས་གཉེར་བའི་གཏེར་ཁའི་བཟོ་གྲྭ་ཞིག་ལ་མེ་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་5པའི་ཚེས་24ཉིན་མོ་དཀར་མཛེས་ཁུལ་སྡེ་དགེ་འཇོ་མདའ་གཡུ་ལུང་ཐང་དུ་ཡོད་པའི་རྒྱ་ནག་གཞུང་གིས་གཉེར་བའི་བཟོ་གྲྭ་དེ་ལ་མེ་སྐྱོན་ཚབས་ཆེ་བྱུང་ཡོད་པ་དང་། ད་ག་ནང་བཞིན་ད་ལྟའི་སྐབས་འདི་ལ་གཏེར་ལས་བཟོ་གྲྭ་དེ་ལ་མེ་སྐྱོན་ཤོར་བའི་རྒྱུ་མཚན་ཅི་ཡིན་དང་། མི་མང་གི་མཁར་དངོས་སོགས་དང་། ད་ག་ནང་བཞིན་མི་མང་ལ་འཆི་རྨས་ཀྱི་གནས་ཚུལ་ཇི་བྱུང་སོགས་ལ་གནས་ཚུལ་ཁ་གསལ་གང་ཡང་ཐོན་མེད་པ་རེད། འོན་ཀྱང་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་གཏེར་ལས་བཟོ་གྲྭ་འདི་འགོ་འཛུགས་བྱས་པ་ནས་བཟུང་གཏེར་ཁའི་དངོས་རྫས་ཧ་ཅང་མང་པོ་ཞིག་སྔོག་འདོན་བྱས་པའི་རྐྱེན་གྱིས། ས་གནས་མི་མང་ཚོས་ཡུལ་གྱི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བྱེད་བཞིན་པའི་བློ་འཚབ་བྱེད་བཞིན་པ་དང་ཆབས་ཅིག་ས་གནས་འདིའི་ནང་ལ་གཡུ་དང་ཟངས་ཀྱི་གཏེར་ཁའི་ཐོན་ཁུངས་ཧ་ཅང་རྒྱ་ཆེ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་ཉེ་ཆར་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཉི་མ་གསུམ་གྱི་འཚམས་འདྲི་གཟིགས་སྐོར་དུ་ཕེབས་ཏེ། མངའ་ཁུལ་འདིའི་ནང་ལ་ཆོས་ལུགས་དང་མི་རིགས་ཀྱི་ལོ་རྒྱུས་ལྡན་པའི་གནས་ཆེན་ཁག་ལ་གཟིགས་སྐོར་གནང་སྟེ། མངའ་ཁུལ་འདིའི་ནང་ལ་ཞི་བདེ་ཡོང་ཐབས་སུ་ཕྱོགས་ཚང་མས་བཟོད་ཡངས་དང་མཛའ་མཐུན་གྱི་བློ་སྟོབས་ཆེན་པོ་ཞིག་སྐྱེད་དགོས་པའི་འབོད་སྐུལ་གནང་བའི་ཐོག་ནས་གཟིགས་སྐོར་མཇུག་སྒྲིལ་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་མཆོག་དཀྱིལ་ཤར་ཡུལ་གྲུའི་གཟིགས་སྐོར་གནང་ནས་ཐོག་མར་ཇོར་ཌན་གྱི་རྒྱལ་ས་ཨ་མན་གྱི་ཐང་ཆེན་ཞིག་ཏུ་མི་ཁྲི་4ལྷག་ལ་ཆོས་ཚོགས་དབུ་འབྱེད་གནང་ཡོད་པ་རེད། ཆོས་གསུངས་པའི་སྐབས་སུ་ཞི་བདེ་ནི་བཟོད་སྒོམ་བྱས་ཏེ་ཐོབ་རྒྱུའི་ལག་རྟགས་ཤིག་ཡིན་པ་དང་། ང་ཚོའི་ཉིན་རེའི་འཚོ་བའི་ནང་བྱ་གཞག་ཆེ་ཆུང་ཚང་མའི་ནང་གཟབ་ནན་ངང་བསྐྲུན་རྒྱུ་ཡོད་ཅེས་གསུངས་པ་དང་། དེ་བཞིན་དཀྱིལ་ཤར་ཡུལ་གྲུའི་རྩོད་རྙོག་གི་རྐྱེན་པས་པེ་ལེ་སི་ཐན་སྐྱབས་བཅོལ་བར་ཤ་ཚ་བཏོན་གནང་ཡོད་ཅིང་། ཇོར་ཌན་གྱི་རྒྱལ་པོ་ཨབ་ཌུ་ལ་མཆོག་དང་ནང་མི་སྐུ་འཁོར་རྣམས་དང་མཇལ་འཕྲད་གནང་བ་དང་། ཕོ་བྲང་ནས་བླ་ཆེན་པོབ་མཆོག་གིས་ཇོར་ཌན་རྒྱལ་ཁབ་ཀྱིས་པེ་ལེ་སི་ཐན་ནི་དང་སི་རི་ཡ། དེ་བཞིན་ཨི་རག་གི་སྐྱབས་བཅོལ་བ་བརྒྱ་ཕྲག་མང་པོ་ལེན་པར་བསྟོད་བསྔགས་གནང་འདུག། Mentre con dolore constato la permanenza di forti tensioni. དེ་བཞིན་ཆོས་ལུགས་ཀྱི་ཆ་ནས་གྲངས་ཉུང་མི་རིགས་བསྒྱུར་མཁན་རྣམས་ལ་སྲུང་སྐྱོང་ཆེ་བ་དགོས་པས། ཆོས་དད་རང་དབང་ནི་དོན་དུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རེད་ཅེས་གསུངས་འདུག། དེ་རྗེས་གཟའ་ཉི་མའི་ཉིན་པེ་ལེ་སི་ཐན་ནི་ཁོངས་གཏོགས་སུ་ཡོད་པའི་བེད་ལེ་ཧེམ་གྲོང་ཁྱེར་དུ་ཕེབས་སྐབས། སྲིད་འཛིན་མེ་ཧ་མུད་ཨ་བྷ་སི་ཡིས་འཚམས་འདྲི་ཕུལ་ཡོད་པ་རེད། བླ་ཆེན་པོབ་མཆོག་གིས་ཨི་ཟི་རལ་དང་པེ་ལེ་སི་ཐན་གྱི་རྩོད་རྙོག་སེལ་རྒྱུའི་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་འདུག། Che poggia sul riconoscimento da parte di tutti. སྲིད་འཛིན་ཨ་བྷ་སིས་བླ་ཆེན་མཆོག་གིས་ཁོང་ཚོའི་ཆེད་དུ་འབད་བརྩོན་གནང་བར་དགའ་བསུ་ཞུས་ཡོད་ཅིང་། བླ་ཆེན་པོབ་མཆོག་ལ་ང་ཚོའི་ཤར་ཇེ་རུ་ས་ལེམ་གྱི་ཡིད་སྐྱོའི་གནས་སྟངས་ཇི་ལྟར་ཡོད་པ་སྟོན་པ་ཡིན་ལ། ཨི་ཟི་རལ་གྱིས་པེ་ལེ་སི་ཐན་ནི་དང་ཡེ་ཤུ་དང་ཁ་ཆེ་ཆོས་དད་པ་རྣམས་ཟུར་དུ་སྤུད་དེ་གནས་སྤོ་བྱ་རྒྱུའི་ངོ་བོ་དང་གནས་བབ་མེད་པ་བཟོ་རྒྱུའི་འཆར་གཞི་ཡང་བཏོན་པ་ཡིན་ཅེས་གསུངས་འདུག། وطابعها والتضييق على أهلها من الفلسطينيين. འཛམ་གླིང་གི་ཡེ་ཤུ་གནམ་བདག་ཆོས་བརྒྱུད་ཀྱི་དབུ་ཁྲིད་ཀྱིས་གྲོང་ཁྱེར་བེད་ལེ་ཧེམ་གྱི་ཡེ་ཤུ་འཁྲུངས་སའི་འཁྲིས་སུ་མི་སྟོང་ཕྲག་མང་པོར་ཆོས་གསུངས་ཡོད་པ་རེད། རྒྱ་གར་ནས་ཡོང་བའི་ཡེ་ཤུ་གྲྭ་པ་ཞིག་གིས། This Pope has been a very powerful instrument of God. I think he can བླ་ཆེན་མཆོག་ནི་དཀོན་མཆོག་གི་ཞབས་ཞུ་སྒྲུབ་མཁན་ནུས་སྟོབས་ཆེན་པོ་ཞིག་རེད། ཁོང་གིས་འདི་ན་ཡོད་པའི་མི་མང་པོའི་ཡིད་སེམས་འགུལ་ཐུབ་པའི་བསམ་ཚུལ་ཡོད་ཟེར་བ་དང་། ཁ་ཆེ་ཞིག་གིས། Coming here means that he believes in our case. He was ཁོང་འདི་ལ་ཕེབས་པ་དེ་ཡིས་ང་ཚོའི་གནས་སྟངས་ལ་ཡིད་ཆེས་དང་རྒྱབ་སྐྱོར་བྱེད་པ་མཚོན་གྱི་ཡོད། ཁོང་གིས་པེ་ལེ་སི་ཐན་ནི་མི་མང་ལ་རྒྱབ་སྐྱོར་བྱེད་བཞིན་པ་རེད་ཅེས་བཤད་འདུག། གཟའ་ཟླ་བའི་ཉིན་དཀྱིལ་ཤར་ཡུལ་གྲུའི་གཟིགས་སྐོར་གྱི་ཉིན་མཐའ་མར་ཨི་ཟི་རལ་དུ་ཕེབས་པའི་སྐབས་སུ། ཇེ་རུ་ས་ལེམ་གྱི་མི་རིགས་རྩ་གཏོར་གྱི་དྲན་རྟེན་གྱི་འགྲེམས་སྟོན་ཁང་དུ་བསྔོ་སྨོན་དང་མེ་ཏོག་གི་ཕྲེང་བ་བཞག་ཡོད་པ་མ་ཟད། དེང་རབས་ཨི་ཟི་རལ་རྒྱལ་ཁབ་ཀྱི་མེས་པོ་ཐིའོ་ཌོར་ཧར་ཛལ་གྱི་དུར་སར་ཕེབས་པ་དང་། ཇིའུ་བླ་ཆེན་གཉིས་དང་མཇལ་འཕྲད་གནང་བ་དང་། སྲིད་འཛིན་དང་སྲིད་བློན་དང་ཡང་མཇལ་འཕྲད་གནང་ཡོད་པ་རེད། བླ་ཆེན་མཆོག་གིས་དཀྱིལ་ཤར་ཡུལ་གྲུར་ཇིའུ་དང་ཁ་ཆེ་ཡེ་ཤུ་ལྷ་ཁང་བཅས་ལ་གནས་གཟིགས་ཕེབས་ཏེ། འཆམ་མཐུན་དང་ཞི་བདེ་མཉམ་གནས་ཡོང་བའི་ཐུགས་སྨོན་མཛད་ཡོད་པ་རེད། Come pellegrini in questi santi luoghi. ཡུ་ཀེ་རེན་གྱི་སྲིད་འཛིན་འོས་འདེམས་ནང་ལ་སྐུ་ཞབས་ཕེ་ཐོར་ཕོ་རོ་ཤེན་ཀོ་ལ་འོས་གྲངས་80་ལྷག་གི་རྒྱལ་ཁ་ཐོབ་ཡོད་པ་དང་། ར་ཤི་ཡ་གིས་ཀྱང་ཡུ་ཀེ་རེན་གྱི་སྲིད་འཛིན་གསར་པ་དང་མཉམ་དུ་གྲོས་མོལ་བྱེད་རྒྱུ་གྲ་སྒྲིག་ཡོད་ཅེས་གསུངས་ཡོད་ཀྱང་། ཤར་ཕྱོགས་མངའ་ཁུལ་དུ་ཁ་བྲལ་གྱེན་ལོག་པ་ཚོས་གནམ་ཐང་ཞིག་བཙན་བཟུང་བྱས་པའི་རྐྱེན་གྱིས། གཞུང་གིས་ཁ་བྲལ་གྱེན་ལོག་པ་ཚོའི་ཐོག་ལ་དྲག་རྒོལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་བཞིན་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་འོས་འདེམས་དེ་ཆུ་ཚོད་འགའ་ཤས་ཀྱི་རྗེས་སུ་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ར་ཤི་ཡ་ལ་ཕྱོགས་ཞེན་ཅན་གྱི་ཁ་བྲལ་གྱེན་ལོག་པ་ཚོས་གནམ་ཐང་ཞིག་བཙན་བཟུང་བྱས་པ་མ་ཟད། ཡུ་ཀེ་རེན་གྱི་དམག་སྒར་འགའ་ཞིག་གི་ཐོག་ལ་ཡང་དྲག་རྒོལ་བྱས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཇེ་ཧྥི་རི་པི་ཨར་གྱིས་ཁ་བྲལ་དྲག་འཐབ་པ་ཚོ་ལ་ཕྱི་ཕྱོགས་ནས་རྒྱབ་སྐྱོར་བྱེད་མཁན་ཞིག་ཡོད་པ་མངོན་གསལ་རེད་ཅེས་གསུངས་ཡོད་པ་རེད། There's extensive evidence that these groups are coming from across the Russian border. དྲག་འཐབ་པ་དེ་དག་ར་ཤི་ཡའི་ས་མཚམས་ཕ་རོལ་ནས་ཡོང་གི་ཡོད་པའི་རྟགས་མཚན་གསལ་པོ་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་ཀྱང་ལག་འབྲེལ་བྱས་ཡོད་སྲིད་པ་རེད། ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཇེ་ཧྥི་རི་པི་ཨར་གྱིས་ཡུ་ཀེ་རེན་གྱི་ནང་ལ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་བཞིན་པའི་སྐབས་འདིར་ཁ་བྲལ་བ་ཚོས་ཆེད་མངགས་དྲག་ཟིང་སློང་ཐབས་བྱེད་ཀྱི་ཡོད་རེད་ཅེས་སྐྱོན་འཛུགས་གནང་ཡོད་པ་རེད། སྐུ་ཞབས་ཇེ་ཧྥི་རི་པི་ཨར་གྱིས། ད་རེས་ཡུ་ཀེ་རེན་གྱི་ཤར་ཕྱོགས་མངའ་ཁུལ་ཁག་གི་ནང་ལ་དྲག་ཟིང་བྱུང་སྟེ་འོས་བསྡུ་བྱེད་ཐུབ་མེད་ཀྱང་། རྒྱལ་ཡོངས་ས་ཁུལ་མང་ཆེ་བའི་ནང་ལ་རེས་གཟའ་ཉི་མའི་སྲིད་འཛིན་འོས་འདེམས་བྱས་པ་དེར་བསྔགས་བརྗོད་ཤུགས་ཆེ་གནང་སྟེ། རྒྱལ་སྤྱིའི་གཟུར་གནས་རྟོག་ཞིབ་པ་ཚོས་ཀྱང་འོས་བསྡུའི་གྲུབ་འབྲས་དེ་དག་ཁྲིམས་མཐུན་ལ་ངོས་འཛིན་གནང་ཡོད་རེད་ཅེས་གསུངས་ཡོད་པ་རེད། ད་རེས་སྲིད་འཛིན་འོས་འདེམས་འདིའི་ནང་ལ་འོས་གྲངས་50་ལྷག་གི་རྒྱལ་ཁ་ཐོབ་པའི་སྲིད་འཛིན་གསར་པ་སྐུ་ཞབས་ཕེ་ཏྲོ་ཕོ་རོ་ཤེན་གྱིས། ཤར་ཕྱོགས་མངའ་ཁུལ་དང་ཞི་འགྲིག་ཡོང་ཐབས་དང་། ཡུ་ཀེ་རེན་འདི་བཞིན་ནུབ་ཕྱོགས་པ་དང་ཉེ་འབྲེལ་ཇེ་ཆེར་གཏོང་ཐབས་བཅས་ཀྱི་དམིགས་ཡུལ་དེ་དག་ལ་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་གྱིས་རྒྱབ་སྐྱོར་གནང་གི་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་འོས་འདེམས་བྱས་པ་འདི་ནི། ཉེ་ལམ་ཟླ་བ་6་ཙམ་གྱི་སྔོན་དུ་ཡུ་རོབ་ལ་ཕྱོགས་ཞེན་ཅན་གྱི་མི་མང་གིས་ལས་འགུལ་རྒྱ་ཆེ་ཞིག་སྤེལ་ཏེ། ར་ཤི་ཡ་ལ་ཕྱོགས་ཞེན་ཅན་གྱི་སྲིད་འཛིན་ཝིག་ཏོར་ཡ་ནུ་ཀོ་བིཆ་སྲིད་དབང་ནས་ཕྱིར་འབུད་བཏང་ཡོད་ཀྱང་། འགྱུར་བའི་གནས་ཚུལ་འདིའི་རྐྱེན་གྱིས་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ལྷོ་ཕྱོགས་ཁི་རི་མི་ཡ་མངའ་ཁུལ་དེ་བཙན་བཟུང་བྱས་ཏེ། ད་ཆ་ཡུ་ཀེ་རེན་གྱི་ཤར་ཕྱོགས་མངའ་ཁུལ་ཁག་གི་ནང་ལ་ར་ཤི་ཡའི་ཐེ་བྱུས་ཀྱི་ཤུགས་རྐྱེན་བྱེད་བཞིན་པ་རེད། འོན་ཀྱང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་ཕུ་ཏིན་གྱིས། ཡུ་ཀེ་རེན་གྱི་སྲིད་འཛིན་འོས་འདེམས་དེའི་གྲུབ་འབྲས་ལ་ངོས་འཛིན་བྱེད་རྒྱུའི་ཁས་ལེན་གནང་བ་མ་ཟད། ཡུ་ཀེ་རེན་གྱི་སྲིད་འཛིན་གསར་པ་སྐུ་ཞབས་ཕེ་ཏྲོ་ཕོ་རོ་ཤེན་གྱིས། ཡུ་ཀེ་རེན་གྱི་ཤར་ཕྱོགས་མངའ་ཁུལ་གྱི་ཁ་བྲལ་བ་ཚོ་དང་ཞི་འགྲིག་གྲོས་མོལ་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།